ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་ཊེག་སཱས་མངའ་སྡེའི་གྲོང་ཁྱེར་ཧུས་ཊོན་དུ་ཧའུ་ཌི་མོ་དི་ཞེས་འབོད་པའི་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ལ་འཚམས་འདྲིའི་མཛད་སྒོ་གཟབ་རྒྱས་ཤིག་ཚུགས་པ་འདིའི་ནང་ལ་མི་མང་ཁྲི་ལྔ་ལྷག་ཙམ་ཞིག་འདུ་འཛོམས་ཀྱི་ཐོག་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་གར་གྱི་མང་ཚོགས་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། I've also come to express my profound gratitude to the nearly 4 million amazing ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་རྒྱ་གར་གྱི་མི་རིགས་ས་ཡ་བཞི་ལྷག་ཙམ་ཡོད་པ་རྣམས་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཁྱེད་ཚོས་ང་ཚོའི་རིག་གཞུང་དང་སྤྱི་ཚོགས་ཀྱི་རྩ་ཆེའི་རིན་ཐང་དེ་དག་གཏིང་ཟབ་ཏུ་དང་ཕྱུག་རུ་བཏང་སྟེ། ང་ཚོའི་སྤྱི་ཚོགས་ཀྱི་དཔལ་ཡོན་གོང་མཐོར་གཏོང་རྒྱུར་ལེགས་སྐྱེས་ཆེན་པོ་ཕུལ་གནང་བ་འདིར། ཁྱེད་ཚོ་དངོས་ཕྲན་དུ་གདེང་སྤོབས་ཆེ་བའི་ཨ་མི་རི་ཀའི་མི་སེར་ཡིན་པར་ང་ཚོས་དགའ་ངོམ་ཆེན་པོ་བྱེད་ཀྱི་ཡོད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་དང་རྒྱ་གར་ཡུལ་གཉིས་ཀྱི་འབྲེལ་བ་འདི་ནི་ཐུན་མོང་གི་རིན་ཐང་དང་དམངས་གཙོའི་རྩ་དོན་གྱིས་དམ་པོར་བཅིངས་པའི་མཛའ་མཐུན་གྱི་འབྲེལ་བ་ཞིག་ཡིན་པར་བསྔགས་བརྗོད་གནང་སྟེ། ཨ་མི་རི་ཀའི་སྤྱི་འབངས་རྒྱ་གར་གྱི་མི་རིགས་ཚོ་ལ་བསྔགས་བརྗོད་ཤུགས་ཆེ་གནང་ཡོད་ཀྱང་། ཕྱི་ལོ་2016གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྐབས་སུ་རྒྱ་གར་བ་ཚོས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁིན་ཊོན་ལ་དགའ་མོས་ཆེ་བའི་འོས་ཤོག་འཕེན་ཡོད་པ་རེད། Howdy, my friends. དེ་ནས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས། ཧའུ་ཌི་ངའི་གྲོགས་པོ་ཚོ་ཞེས་གསུངས་ནས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ལ་བསྔགས་བརྗོད་ཞུ་བཞིན་དུ་ཧིན་དིའི་སྐད་དུ་གསུང་བཤད་གནང་ཡོད་པ་རེད། अब हम अधीर हैं देश के विकास के लिए। ང་ཚོས་རྒྱལ་ཁབ་དེ་དུས་རབས་21པའི་ནང་ལ་ཡར་རྒྱས་ཀྱི་མཐོ་ཚད་གསར་པ་ཞིག་གི་ཕྱོགས་སུ་སྣེ་ཁྲིད་བྱེད་བཞིན་ཡོད། དེང་སང་རྒྱ་གར་གྱི་ནང་ལ་ཡར་རྒྱས་འཛུགས་སྐྲུན་གྱི་འབོད་ཚིག་འདི་ནི་བགྲོ་གླེང་གི་བརྗོད་གཞི་གཙོ་བོ་དེ་རེད་ཅེས་གསུངས་ཡོད་པ་རེད། सबसे चर्चित शब्द है विकास। སྲིད་འཛིན་ཊམ་དང་སྲིད་བློན་ནཱ་རེན་དྲ་མོ་དི་རྣམ་གཉིས་ཀྱིས་ཕན་ཚུན་མཛའ་མཐུན་གྱི་རྣམ་འགྱུར་བཟང་པོ་སྟོན་རེས་གནང་ཡོད་ཀྱང་། ཨ་མི་རི་ཀས་རྒྱ་གར་གྱི་དམིགས་བསལ་ཚོང་འབྲེལ་གྱི་གནས་བབ་དེ་ཕྱིར་བསྡུ་གནང་བའི་རྐྱེན་གྱིས། རྒྱ་གར་གྱིས་ཡ་ལན་དུ་ཨ་མི་རི་ཀའི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་བ་ནས་བཟུང་། ཨ་མི་རི་ཀ་དང་རྒྱ་གར་གྱི་དབར་ལ་ཚོང་འབྲེལ་གྲོས་མཐུན་ཞིག་ད་ལྟ་ཡང་འཇོག་ཐུབ་མེད་པ་རེད། དེ་ལྟར་ན་ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་དང་དམིགས་བསལ་ཊེག་སཱས་མངའ་སྡེ་འདིའི་ནང་ལ་འཚོ་རྟེན་ལས་ཀ་དང་། ཚོང་འབྲེལ་གྱི་མ་རྩ་འཛུགས་འཇོག་མཚོན་པའི་མི་ཚེའི་མདུན་ལམ་འཚོལ་རྒྱུར་གོ་སྐབས་དང་མཐུན་རྐྱེན་ཧ་ཅང་བཟང་པོ་ཡོད་ཅེས་གསུངས་ནས། རྒྱ་གར་བ་ཚོ་ལ་བསྔགས་བརྗོད་དང་དགའ་བསུའི་གསུང་བཤད་གནང་བ་འདི་ནི་སྐབས་རེ་ཕྱི་ལོ་2020པའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་ཀྱི་ཆེད་དུ་གོ་སྐབས་ཤིག་བེད་སྤྱོད་གནང་བ་ལྟ་བུའི་མཐོང་ཚུལ་ཡང་བྱུང་ཡོད་པ་དང་། ཨ་མི་རི་ཀའི་ནང་ལ་རྒྱ་གར་གྱི་མི་རིགས་ཨ་རིའི་སྤྱི་འབངས་ཡིན་པ་མི་འབོར་ས་ཡ་བཞི་ལྷག་ཙམ་ཞིག་ཡོད་པ་དང་། དམིགས་བསལ་ཧུ་སི་ཊོན་གྲོང་ཁྱེར་འདིའི་ནང་ལ་ཡང་རྒྱ་གར་བ་མི་འབོར་30000་ལྷག་ཙམ་ཞིག་ཡོད་པ་རེད།